བདེ་ལེགས། ད་དེ་རིང་ཡང་བསྐྱར་ངེད་ཀྱིས་ད་བརྙན་ཐུང་ཐུང་ཐུང་ཞིག་བཟོས་རོ། ད་དེ་སྔོན་ལ་ང་ཚོ་གི་ཧྲ་མུ་བཞེངས་ཚར་བ་23། ཨུས་མུ་24། ཨ་ནི་ཅན་ཐི་རེན་ཏུ་ཡི་16་བྱས། ཨ་ནི་ཧྲན་ཏིའོ་བཞི། ད་ང་ཚོ་གི་ད་བརྙན་ཐུང་ཆུང་ཆུང་ད་བཞི་ང་ཚོ་གི་བཟོས་ཚར་རེད། དེ་ཚང་མ་གི་ད་ཡང་བསྐྱར་ཡག་པོ་བཞེངས་ཡོད་པའི་རེ་བ་ཡོད། ད་ཁ་སང་ང་ཚོ་གི་ག་རེ་ལབ་ལབ་ཟེར་ན། དབྱངས་ལབ་ཀྱི་ལབ་རོ་བ། ཧྲན་ཏིའོ། ཧྲན་ཏིའོ་ད་ཁ་སང་ངེད་ཀྱི་ངོ་སྤྲོད་གཅིག་པོ་བྱས་རེད། ད་དེ་རིང་ངེད་ཀྱིས་ཧྲ་མུ་བྱས་ཨུས་མུ། ཨ་ནི་ཧྲན་ཏིའོ་རྒྱབ་ནས་ད་ག་འདྲ་ཀློག་དགོས་མེད་ཅིག་མདོ་ཙམ་ཅིག་ངོ་སྤྲོད་ཅིག་བྱེད་དགོས་བསམས་སོང་། ད་ང་ཚོ་གི་དང་པོ་རྒྱ་ཡིག་སྦྱང་མཁན་ཡིན་ན། ཨ་ནི་ང་ཚོ་གི་ཧྲན་ཏིའོ་དེ་ལག་པ་ཐོག་ནས་ལ་ལབ་པ་ཡིན་ན་ཏིས་སྦྱང་ཡ་ལས་སླ་བོ་ཡོད་རེད། དཔེར་ན་ང་ཚོ་གི་དབྱངས་དང་པོ་དེ་ཁ་ཐུག་ལག་པ་གི་ཕར་འཐེན་ཡ་འདྲ་བོ་བྱས། དབྱངས་གཉིས་པ་དེ་ཏིས་ལག་པ་གི་ཡར་འཐེན་ཡ་འདྲ་བོ་བྱས། དབྱངས་གསུམ་པ་དེ་མར་ཅིག་འཐེན་ཡར་ཅིག་འཐེན་ཡ་བྱས། དབྱངས་བཞི་པ་དེ་མར་ཨ་འདྲ་འཐེན་ཡ་བྱས་རོ་བ། དེ་ལག་པ་ངོས་ནས་ལ་བྱས་པ་ཡིན་ན་སྒྲ་གདངས་དེ་ཏིས་དང་པོ་སྦྱང་མཁན་ཅིག་ཡིན་ན་ཏིས་ཡག་པོ་ཐོན་གྱི་རེད། ད་ངེད་ཀྱིས་སྒྲ་གདངས་བཞག་ནས་ལ་ཨ་ནི་ཅིག་ཀློག་སྟངས་ཅིག་ལབ་ན། དང་པོ་དེ་ང་ཚོ་གི་ཧྲ་མུ་ནང་ནས་པོ་ལ་དཔེ་བཞག་པ་ཡིན་ན། པོ་དེ་ང་ཚོ་ཧྲ་མུ་23་རོ་བ། དེ་ག་ལ་ང་ཚོ་གི་རྗེས་འཇུག་ཨ་བཞག་པ་ཡིན་ན། དཔེར་ན་པོ་ཨ། པོ་ཨ་ཆགས་ས། ད་ང་ཚོ་གི་ཧྲ་མུ་དང་ཨུས་མུ་གཉིས་བརྒྱབ་པ་ཡིན་ན། དེ་ལ་ང་ཚོ་གི་དབྱངས་དང་པོ་བརྒྱབ་པ་ཡིན་ན། པོ་ཨ་པ། དབྱངས་དང་པོ། པོ་ཨ་པ། ད་དབྱངས་གཉིས་པ་བྱས་པ་ན། པོ་ཨ་པ། པོ་ཨ་པ། དབྱངས་གསུམ་པ་བྱས་པ་ན། པོ་ཨ་པ། པོ་ཨ་པ། དབྱངས་བཞི་པ་བྱས་ན། པོ་ཨ་པ། པོ་ཨ་པ། ད་དེ་ཅི་ལ་ང་ཚོ་ཕོ་ལ་དཔེ་བཞག་པ་ཡིན་ན། ཕོ་ལ་ང་ཚོ་གི་དཔེ་བཞག་ནས་ཨོ་རྒྱག་དེ་ཅིག་ལབ་དགོས། དཔེར་ན། ཕོ་ཨོ་ཕོ། ཕོ་ཨོ་ཕོ། ཕོ་འོ་ཕོ། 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 འོ་འདི་བྱས། ད་མོ་ལ་དཔེ་བཞག་པ་ཡིན་ན། མོ། མོ་ལ་ང་ཚོ་གི་མོ་ཨ་མ། མོ་ཨ་མ། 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 འོ་འདི་བྱས། ད་ང་ཚོ་ཧྥོ་ལ་དཔེ་བཞག་པ་ཡིན་ན། ཧྥོ་ལ་ང་ཚོ་གི་དང་པོ་དེ་ཧྥོ་ཨ་ཧྥ། ཧྥོ་ཨ་ཧྥ། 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 འོ་འདི་བྱས་ནས་ངེད་ཀྱིས་ད་ལྟ་ང་ཚོ་པོ་ཕོ་མོ་ཧྥོ་བཞི་ལ་དཔེ་བཞག་ནས། ཨ་ནི་ངའི་ཀློག་སྟངས་ད་དབྱངས་ཀྱི་འགྲོ་སྟངས་བྱེད་རོ་བ་དེ། ད་རབ་རྩིས་ཅིག་ལ་འོ་ར་མདོ་འདི་བྱས་ནས་ཞུས་པ་ཡིན། ད་སང་ཉིན་ནས་ངེད་ཀྱིས་ག་རེ་ལབ་ཡ་ལབ་ཟེར་ན། ད་ང་ཚོ་གི་ཞོགས་པ་བདེ་ལེགས་ཉིན་གུང་བདེ་ལེགས་ལབ་ཡ་བྱེད་རོ་བ། དེ་དུ་ལབ་པ་མཉམ་དུ་ཨ་ནི་ངེད་ཀྱིས་ད་ང་ཚོ་གི་ག་རེ། ཧྲ་མུ་དང་ཨུས་མུ་རྒྱབ་ནས་ཀློག་སྟངས་དང་མཉམ་དུ་ཨ་ནི་ང་ཚོ་གི་ཚིག་ཨ་ནི་ཁ་ཤས་ཁ་ཤས་གསར་པ་ཞིག་མར་འགྲོ་གི་ཡིན། ལགས་སོ། དེ་རིང་གི་ད་བརྙན་ཐུང་འདི་ད་ག་རང་ཡིན། ཐུགས་རྗེ་གནང་།